ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ཡ་ད་ལོ་གསར་པ་སླེབས་གོ་ར། ད་2025སླེབས་རོ་ཡོད་རེད། ཨ་ནི་ཆུ་ཚོད་12རྗེས་ལ་ར། ཨ་ནི་ང་ཚོ་ཡ་ཁ་ལག་ཡ་ཁྲ་གི་འུ་ཏིས་ཞིམ་པོ་ཅིག་ཟ་དགོས་བསམ་སོང་། ཨ་ནི་ཅི་ད་ང་ཚོ་ཉོ་ཆ་རྒྱག་འགྲོ་ཡིན་པ་བ་ལ། དེ་རིང་ང་ཚོ་ནིའུ་ཡར་ག་རེ་ཨིབ། ཨིབ་རེད། ཨིབ། ཨིབ་ར། དེ་ཡིན་པ་ཙང་ད་དེ་རིང་ང་ཚོ་ད་ཡང་དེ་རིང་དགོང་དག་12, after 12, it will be New Year 2025. So now we are gonna eat some delicious foods. So please show me what you got for today. ཡག་པོ་ཟེར་རོ་ཤ། First of all, here's Kimchi. ངས་ཧ་གོ་སྐད་འདི་སྟོན་གྱི་རེད་ད། ཀིམ་ཆི་ཟེར་རེད། ཨ་ནི་དེ་རྗེས་སུ་ཨ་ནི་ང་ཚོ་ཧེལ་ཐི་རེད་ད། ཧེལ་ཐི་དེ་སག་ཡོད་རེད། སག་གཅིག་བྱས། ལས་སག་སག་གཉིས་བྱས། དེ་ཤ་ཟ། ང་ཚོ་ད་ཡང་ས་ལད་བཟོ་དགོས་ར། ས་ལད་ཞིམ་པོ་ཞིམ་པོ་ཡ། ཀག་ར་ཅིག་ཉོས་རེད། ཁྱི་ར་བྱས། ཨ་ནི་ང་ཚོ་ག་ཇར་ད་ག་ཆུང་ཆུང་གཉིས་ཉོས་རེད་ཡ། ཨ་ནི་ཡ། ཨ་ནི་ང་ཚོ་ལེ་མོན་ཉོས་རེད། ལེ་མོན་འདི་ང་རང་དགའ་བོ་ཡོད། དེ་ང་ཚོ་ད་ཡང་སི་པི་ལྗང་གུ་ཉོས་རེད། ཨ་ནི་ང་ཚོ་གི་བབ་ཉོས་རེད། བབ་དེ་བབ་ད་ང་ཚོ་བབ་དེ་དེ་དེ་ཟེར་ལའིཊ་ཡོད་ཡ། ང་ཚོ་ད་སྟོན་དགོས་ར། ང་ཚོ་བཟོས་ཚར་ཡི་ར། ཡང་ང་ཚོ་དེ་ཚོ་ད་སྟོན་དགོས། ཨ་ནི་ང་ཚོ་ཅི་ཀིན་ཉོས་ཕྱིན་པ་ཅི་ཀིན་རག་མ་སོང་། ད་ད་ཡང་ཁ་ཤས་ཅིག་ཉོས་ལྷག་ཡོད་རེད། ང་ཚོ་ཨ་ནི་གང་ལ་ཉོས་ཡི་ར། སྟོན་དགོས་ར་དེ་ཚོ་ལ། ཨ་ནི། ང་ཚོ་སྒོ་ནས་རང་ཅག་འགྲོ་གི་ཡོད། ག་པར་འགྲོ་གི་ཡོད། ཨ་ནི་ག་རེ་བིག་མཱར་ལ་འགྲོ་ཡིན་ང་ཚོ། བིག་མཱར་དང་དེ་ནས་ཡཱས་ལ་འགྲོ་ཡིན། བིག་མཱར་ལ་ཡང་ང་ཚོ་ག་རེ་བཏུང་ཡས་འགྲོ་ཁ་ཤས་ཉོ་བ་འགྲོ་རེད། ཞིམ་པོ་ཞིམ་པོ། ཡ་དངོས་གནས་བྱས་ན་ཡ་ཟ་ཡས་ཚང་མ་ཉོས་ཚར་རེད་ཡ། ད་དུང་ཡང་ངའི་སྐྱེ་དམན་ལ་ཡང་ག་རེ་དགོས་འདུག་ཟེར་ལབ་ན་བཏུང་ཡས་དགོས་འདུག་ཟེར་ཡང་། Yes. ད་ཡང་། ཨ་ནི་ཟ་དུས་སྐབས་སུ་ཡང་མིད་པ་ག་ན་ཚ་ར། ཡིན་ཙང་ད་བཏུང་ཡས་རིགས་ཁ་ཤས་ཅིག་ཉོ་ག་འགྲོ་ཡ་ཡིན། Okay. Peace out ག། Peace out. ཀེ་ལ། སང་ཉིན་ཞོགས་པའི་ཆེད་དུ། For tomorrow morning. ཨ་ནི་གཞན་པ་ག་རེ་ཉོ་ཡིན་ཤ་ར། ཅི་ཀིན་ཉོ་ཡིན། ཅི་ཀིན་ཞིམ་པོ་ཞིམ་པོ་བཟོས་ཡིན་ད་ལྟ། Okay. ད་ཕ་བིག་མཱར་ལ་སླེབས་སོང་། ག་རེ་ཉོ་ཡ་ཡིན། ལ་ད། ཨ་ལེ་བཏུང་ཡས་ཅིག་ཉོ་ཡ་ལ་མ་རེད། ཨ་ནི་བཏུང་ཡས་དེ་དེ་ཕྱོགས་ལ་ཡོད་མ་རེད། ཕ་ཕྱོགས་འགྲོ་གི་རེད། བཏུང་ཡས་ཉོ་ཡ་ཡིན་ན་ད། ག་ཅི་རེད། ག་རེ་འདུག་ཤོག་ད་དངུལ་པེ་ཨ་ཟུར་ཡོད་མ་ད་ར། ཨ་ཟུར། ཨོའི་205ཤག་ཟེར། ཤོག་ད་ཡོ་བཏུང་ཡས་དེ་ག་རེ་ཉོ་རེད་ལབ་ན། ཨེ་པལ་སའི་ཌར་ར། ཤོག་ག་རེ་ཆགས། འགྲིག་མ་ཟད། ད་བཏུང་ཡས་ཉོ་ཚར་ཡོད། ཨེ་པལ་སའི་ཌར་ཉོ་ཚར་ཡིན། ད་ནང་ལ་ལོག་འགྲོ་གི་ཡོད། ད་ཡང་ཁ་ལག་མང་པོ་བཟོ་དགོས་ཡོད་རེད། ད་ཁ་ལག་བཟོ་དགོས། ཨ་ནི་བཟོ་ཚར་ནས་གཏོང་དགོས་ལོ། ཨོ་ཡ་ད། གཅིག་འདང་མི་འདུག་ཤ་གཅིག་ལས་མི་འདུག་ང་ཚོ་ཤ་གཅིག་ལས་མི་འདུག་བས། Cheers. འདི་དཱལ་རེད། ཁ་ལག་འདུག་ད་ཞིམ་པ་ཅིག་ཁྱེར་ཤོག་ད། ཐུར་མ་གཅིག་ལྟ་དགོས་རྒྱུ་ཡོད་ས་རེད། དེ་དེ་ཚོ་བླུག་ཡས་དེ་སག་བླུག་དགོས་རེད། ཨ་ནི་གཞན་པ་བླུག་དགོས་ར། Okay, now we gonna enjoy. ད་འབྲས་བླུག་གནང་གི་འདུག་སེ་མི་དེ་ཚོ། དང་པོ་དེ་ཉུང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 ་བླུག་ར་ཅི་ལོ། ཡང་ཟ་མ་ཐུབ་ན་འཕྲོ་བརླག་འགྲོ་ཡི་ར་ཟེར་ད། ད་ང་ཚོ་ཡོད་དོ་ཡ། ཞལ་ལག་ཡག་པོ་ཅིག་བླུག་རོགས་གྱིས་ཆེ། ད་ཞལ་ལག་མཉེས་པོ་གནང་དགོས་རེད་ཆེ། ཏིས་ཉུང་ཉུང་ཉུང་བླུག་ཨ། འོ་དེ་དེ་ཚོ་དེ་ཤག་ཤག་འདྲ་ཡིན། དར་དེ་བླུག་རོགས་གྱིས་ད་ཀུ་ཅི། དང་པོ་ཞིམ་པོ་བྱས་ནས་ཡོད། ཊེསི་བྱེད་རོགས་བྱེད་ཡོད། ཨ་ནི་ཏིས་ཨ་ནི་ཞིམ་པོ་ཡོད་ན་ཨ་ནི་མང་སེ་བླུག་རོགས་བྱེད་ལོ། ཁ་ལག་གཞན་པ་དེ་ཚོ་བླུག་ད་དང་པོ། དེ། དེའི་རྗེས། དེའི་རྗེས། སག་རྗེས། བོབ་ས་ལད་རྗེས། ང་རང་བླུག་རོགས་གྱིས་ད། སག་ལ་སག་ཡང་བླུག་ཡོད་མ་རེད། བོབ་ས་ལད་ཡང་བླུག་ཡོད་མ་རེད། ང་ལ་ཡང་བོབ་ས་ལད་ཉུང་ཉུང་ཅིག་བླུག་རོགས་གྱིས་ད། ཨོ་ཅེ་ཨོ་ཉི་མ་ད་སྐྱོ་ཡ་ལ་ངའི་སྔོན་ཡ་ཟ་ཡའི་སྔོན་ལ་ཡ་ཕ་ཐུར་མ་ཆུང་ཆུང་ཅིག་ཁྱེར་ཤོག་ད། ང་ཚོ་ཨ་ཅར་ཆེད་དུ་ཨ་ཅར་ཆེད་དུ་ཐུར་མ་མི་འདུག་ཡ། ཉུང་དྲགས་ད། ང་བོབ་ས་ལད་ཉུང་ཉུང་མ་ཞིག་མ་བླུག་ལོ། འདི་ག་མ་ཞིག་མ་བླུག་སའིཌ་ལ་བླུག་རོགས་བྱེད་ཨོ། ཨོ་ཁེ། ཨོ་ཡ། ཨོ་ཁེ། ད་འགྲིག་སེ། རེད། དང་པོ་ས་ཊེསི་བྱེད་ལོ། དང་པོ་ཁོ་རང་མང་པོ་མ་བླུག་ལོ། ཡང་དེ་ཤེས་ལ་ཞིམ་པོ་མེད་ན་ཡང་གཡུག་དགོས་པ་བྱུང་ན་ཡག་པོ་ཡོད་མ་ར། འོ་ཆུ་ཚ་བོ། ཨ་ལས་ཌྲིང་སི་འདུག་ང་ཚོ་ལ་ཡང་ཆུ་ཚ་བོ་འདྲ་བོ། ངའི་ཕེ་ཝ་རི་ཊི་ཆུ་ཚ་བོ་ར་ནི། གང་ཡིན་མ་རེད་ད། དེ་བཏུང་ཚར་བའི་རྗེས་ལ། དེ་བཏུང་ཚར་བའི་རྗེས་ལ་དེ་ཆུ། ཡ་ད། མཆོད་པ་འབུལ་ད། འབུལ་ལ་བཀའ་དྲིན་ཆེ། ཞལ་ལག་མཉེས་པོ་གནང་གོ་ག་བ། ཡ་ད་ང་ཡང་ཟ་ཡིན་ད། ད་ང་ཡང་ཟ་དགོས་ར། ཡང་བི་ཌིའོ་རྒྱབ་དེ་ནས་ང་ཟ་ཡ་རག་ས་མ་རེད་ཡ། གོ་ནས། ད་ཁ་ལག་ཚང་མ་བླུགས་ཚར་ཡིན། ད་ཁ་ལག་ཟ་ཡིན་ད། ད་ཞལ་ལག་མཉེས་པོ་གནང་རོགས་ད། अब खाना खाने हो। आज हाम्रो न्यू इयर इभको खाना खाँदैछु। त्यसपछि सबैजनालाई happy new year. Yes. खाना खान्छ है त। खाना खान्छ। Happy New Year. Yeah. One, two, start. Cheers. ཡ་ཡིན་ད། One, two, start. Cheers. ད་བཏུང་དགོས་རེད། Cheers བཏུང་དགོས་རེད་ཤག་ཡ་མ་ད་Cheers བྱས་ན་ཚར་གཅིག་བཏུང་དགོས་རེད། ད་ང་ཚོའི་ནིའུ་ཡར་ཨིབ་དེ་ཅིག་རེད། ཡ། དེ་ཅིག་རེད། ད་པར་ཊི་ཆུང་ཆུང་ཅིག་རེད། ཨོ་ཁེ། ད་2024་རྫོགས་གོ་ར། ད་2025་ཆེད་དུ། རྟེན་འབྲེལ། ཡ་ཟ་ཡིན་ད། རྟེན་འབྲེལ། ཡ་ཡིན་ད། ད་ཞལ་ལག་མཉེས་པོ་གནང་ཨ། ཞལ་ལག་མཉེས་པོ་གནང་ཨ། ཡ་ཝེ། སྒྲོལ་མ། ཞལ་ལག་ཟ་ཨ། ཁ་ལག་ཟ་གར་བྱེད། ཆུ་ཚ་བླུགས་ཡིན་པས། ཀིམ་ཅི་བྲོ་བ་བཏང་། ཡ་ད་ཨ་ད་ཀིམ་ཅི་བྲོ་བ་བཏང་ན་ཡང་ག་རེ་བཏང་ན་ཡང་ད་རོ་ཅི་ལ། ད་ཞལ་ལག་མཉེས་པོ་གནང་ཨ་ཁྱེད་ཚོ་གཉིས་ཀྱང་། ཡ་ཡིན་ད། ད་ཁ་ལག་ཟ་དགོས། ས་དང་། མཆོད་རོལ་གྱི་དང་པོ་ཆེ། ད་ཀིམ་ཅི་ཟ་དགོས། ད་ཀིམ་ཅི་དེ། ཀིམ་ཅི་ཧོམ་མེཌ་ཀིམ་ཅི་རེད། དེ་ཧོམ་མེཌ་ཀིམ་ཅི་ད། འོ་བྱུང་འདུག་དཔེ་མི་སྲིད་ཞིམ་པོ་མེད་ན་ཡང་། འོ་བྱུང་འདུག་གཞན་པ་དེ་ཚོ་དཔེ་ཞིམ་པོ་བྱུང་འདུག་ཀིམ་ཅི་ཡང་དཔེ་ཞིམ་པོ་བྱུང་འདུག Yeah, it's all homemade. Very healthy, healthy. ད་ཟ་ཡི་གོ་ཟ་ད། ཟ་ཡ་དེ་སི་གཏོང་དགོས་ར་ཡ། ད་དཀོན་མཆོག་གསུམ་སྟོང་པ་ཆགས་སོང་ད། ཞིམ་པོ་བྱུང་སེ། སྒྲོལ་མ། How was dinner? Good. Awesome. Delicious. Super. འོ་འདི་ནང་ལ་ཞིམ་ཤོས་གང་དེ་བྱུང་སོང་ལ་ད། ཞིམ་ཤོས་ལ་ཚང་མ་ཞིམ་པོ་ཡིན་ན། སྒྲོལ་མ། སྒྲོལ་མ་ཞིམ་ཤོས་ག་རེ་བྱུང་སོང་། གཅིག་བདམས་དང་། གཅིག་བདམས་དགོས་རེད། གང་ཞིམ་ཤོས་བྱུང་སོང་ལ་ད། ལ་ད་གང་ཞིག་ཞིམ་པོ་བྱུང་སོང་། ཀིམ་ཅི། ང་ལ་ཡང་ཀིམ་ཅི་ཞིམ་པོ་བྱུང་སོང་། ག་འདྲ་བྱུང་སོང་ཁྱོད་ཟ་སེམས་པས། ཟ་སེམས་ད་ས་ལ་ཟ་དེ་ཡོ། དེ་སྟོང་པ་སྟོང་ཉལ་སོང་ཞིག་ད་དེ་ཁ་ཤས་ཅིག་ལྷག་ཤིག་དེ་མཉམ་སྤྱོད་བྱེད་ཤིག་ཞིམ་པོ་བྱུང་སོང་ཡ། དཔེ་ཞིམ་པོ་བྱུང་སོང་། ད་10་ནས་ཡ་རེད་དེ་ན་ག་ཚོད་རེད། Out of 10, out of 10་ག་ཚོད་ རེད། Out of 10? 10 out of 10. དེ་རེད། ཞིམ་ཤོས་ག་འདི་བྱུང་སོང་ལབ། ཞིམ་ཤོས་ང་འདི་བྱུང་སོང་། ཀིམ་ཅི་བྱུང་ས། མང་ཤོས་ཁོ་རང་ཟ། མང་ཤོས་ཁོ་རང་ཟ། ཀིམ་ཅི་དཔེ་མང་པོ་ཟ་འདི། ང་འདི་ཞིམ་ཤོས་བྱུང་སོང་དེ་བབ་ས་ལ། ང་ཚོའི་ས་ལ་ད་དེ་ཇོ་རུ་ཐུག་ཁ་ཤས་ཁ་ཤས་ལྷག་ཤག་ང་ཡི་དང་པོ་སུ་ཤག་ད་དེ་ལྐོག་ཚོ་ས་རེད། ཨ་ནི་ཆུ་ཚ་པོ་འཐུང་དེ་ཆུ་ཚ་པོ་ཚ་རེད། ད་ང་ཚོ་ད་འདི་གམ་ཙམ་རེད། Cheers. Cheers. ཚང་མ་ལ་ཨ་ནི་ང་ཚོ་ཡ་ད་ཁ་ལག་འདི་ཟ་ཚར་ཡིན། ཨ་ནི་ཞིམ་པོ་དཔེ་བྱུང་སོང་། ཡོད་ཞིམ་པོ་དེ། ཨ་ནི་ཡ་ག་རེ། ད་ཡ་ད་ང་ཚོ་2024་དེ་རྫོགས་འགྲོ་གི་ར། ཨ་ནི་སང་ཉིན་ནས་2025། ཨ་ནི་ལོ་གསར་བ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ལོ་གསར་བ་ལ་ཡ་བྱ་བ་ལམ་འགྲོ་ཡོང་ཡ་དང་ནད་མེད་ཚེ་རིང་ཡོང་ཡ་སྨོན་ལམ་ཡོད། ཚང་མ་ལ་ང་ཚོ་ཨ་ཅི་ཏ་ར་ཏུ་བི་ཌི་ཡོ་ལ་གང་མང་མང་ཚོགས་ཞུགས་གནང་རོགས་གྱིས། ཨ་ནི་དགའ་རྟགས་སྤྲད་རོགས་གྱིས་ལབ་ནས་ཞུ་ཡ་ཡིན། Okay, thank you and Happy New Year. Happy New Year and thank you for watching our videos, and please keep watching our videos. Yes. Thank you so much and see you again on the next video. Yes, bye bye.